ལྷན་རྒྱས་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་གྲོགས་མོ་བདེ་སྐྱིད་གཡང་འཛོམས་ཡིན། ད་དེ་རིང་རྣམ་པ་ལྷན་རྒྱས་ཚོ་ལ་ཡ་ཨ་ནི་བོད་ནང་ལོགས་ལ་ཡོད་པའི་སེམས་ཁམས་སློབ་སྟོན་པ་རྒན་ལགས་ཅིག་གིས་མཉམ་སྤྱོད་ཞུས་པའི་སྒྲུང་ཐུང་ཨ་འདྲས་ཅིག་རྣམ་པ་ལྷན་རྒྱས་ཚོ་ལ་ཡ་མཉམ་སྤྱོད་ཞུ་འདོད་བྱུང་། ཨ་ནི་ཁྱེད་རང་ཚོའི་སྒྲུང་ཐུང་དེ་སྙན་པོ་ཡོང་བའི་རེ་བ་ཡོད་ལ། ངའི་རེ་བ་ལ་ཡ་ཁྱེད་རང་ཚོའི་སྒྲུང་ཐུང་དེ་བརྒྱུད་བྱས་སློབ་གསོ་གསར་པ་ཅིག་རག་པའི་རེ་བ་རྒྱབ་ཀྱི་ཡོད། ཨ་ནི་ད་སྒྲུང་དེ་ཨ་འདྲས་རེད་ཤག་ཨ་ནི་ས་ཆ་ལ་ཡ་མི་ཅིག་ཡོད་རེད་ཤག་མི་དེ་ད་ཁོ་རང་ལས་ཀ་བྱེད་འདི་བྱེད་སྡོད་དུས་ཙམ་པ་ཨ་ནི་དོན་དག་ག་གེ་མེད་པར་ཁོང་ཁྲོ་ཟ་ཡ་དང་། མི་གཅིག་ལབ་དང་ལམ་སང་སོ་སོ་ཡ་ཕོག་བྱས་ལམ་སང་རླུང་ལངས་ཆོག་ཆོག་ཨ་འདྲ་ཆགས་བྱས་སེམས་པའི་ནང་ལོགས་ཞི་བདེ་མེད་པ་ཆགས། ཨ་ནི་ཁོང་ཁྲོ་ཚ་པོ་ཨ་འདྲ་ཆགས་དུས་ཙམ་པ་ཁོ་རའི་སེམས་པའི་ནང་ལོགས་ད་ད་ཆ་ང་ག་རེ་བྱས་པ་ཡིན་ན་ངའི་སེམས་པ་འདི་ཟང་ཟིང་ཚ་པོ་བྱས་རླུང་ཚ་པོ་ཞིག་ཆགས་ཤག་བྱས་ཙང་ད་ང་འདི་འགྱུར་ལྡོག་ཞིག་གཏང་དགོས་འདུག་བསམ་བྱས་ཨ་ནི་ཁོ་ལས་ཀ་ནས་ཉིན་ཁ་ཤས་ཤིག་དགོངས་པ་ཞུས་རྗེས་ཁོ་རའི་ཕ་ཡུལ་ལ་ཡར་ལོག་ཁོ་རའི་ཕ་ཡུལ་དེ་ཕལ་ཆེར་རྒྱ་མཚོའི་འཁྲིས་དེ་བ་ཅིག་ལ་ཡོད་པ་འདྲ། དེ་ཡིན་དུས་ཙམ་པ་ཁོས་རྒྱ་མཚོའི་འཁྲིས་དེ་ནས་གྲུ་གཟིངས་དེ་གཡར་བྱས་ཨ་ནི་གྲུ་གཟིངས་དེ་བཏང་། གྲུ་གཟིངས་ནང་ལོགས་ལ་ཡར་བསྡད་བྱས་ཨ་ནི་སྒོམ་བརྒྱབ་པའི་ཁུལ་རེ་བྱས་སེམས་པ་ལྷོད་ལ་མར་བབས། ཨ་ནི་ཨ་འདྲ་བྱེད་དུས་ཙམ་པ་གཡས་གཡོན་ལ་ཟང་ཟིང་དང་ཨ་འདྲ་མེད་པ་བྱས། ཨ་ནི་ཁོ་རའི་ད་སེམས་པ་མར་ལྷོད་ལྷོད་རེ་ཆགས་སྐྱིད་པོ་རེ་ཆགས་བྱེད་དུས་ཙམ་པ་ཁོའི་སེམས་པའི་ནང་ལོགས་ལ་ཡ་ད་ཡག་པོ་ཞིག་བྱུང་སོང་། ངའི་སེམས་ལྷོད་ལ་བབས་སོང་། ད་ཡག་ད་དེ་སླེབས་དེ་ང་རང་གོ་ཆོད་སོང་བསམ་ཨ་འདྲ་བསམ་བསྡད་དུས་ཙམ་པ་ཐོབ་རྒྱག་གོ་རྒྱག་ཅིག་ལ་ཡ་རྒྱབ་ལོགས་ནས་གྲུ་གཟིངས་གཞན་པ་ཅིག་གིས་ཁོང་དེ་གྲུ་གཟིངས་དེ་སྒང་ཅིག་བརྡུངས་བཞག་དོ། བརྡུངས་དུས་ཙམ་པ་ཁོའི་ཞེ་ཚང་མ་དཀྲོགས་བྱས་ཁོ་དཔེ་ཁོང་ཁྲོ་ཟ་བྱས་ད་ང་ལྟས་ངན་དེས་ད་ངའི་སེམས་ནང་ཞི་བདེ་དང་ད་སྐྱིད་པོ་ཡོད་ཚང་མ་མེད་པ་བཟོས་སོང་བསམ་བྱས་མར་རྒྱབ་ལོག་བྱས་ཁ་རྡུང་ཞིག་བཏང་དགོས་བསམ་དུས་ཙམ་པ་མར་ལོག་དུས་ཙམ་པ་རྒྱབ་ལོགས་དེ་ཨ་ནི་གྲུ་གཟིངས་སྟོང་པ་ཞིག་མ་གཏོགས་གྲུ་གཟིངས་ནང་ལོགས་ལ་མི་སུ་གང་ཅིག་ཡོད་མ་རེད་ཟེར། ད་འདི་ཡིན་དུས་ཙམ་པ་ཨ་ནི་ང་རང་ཚོའི་རྒྱུན་ལྡན་གྱི་འཚོ་བའི་ཁྲོད་ལ་ཡ་ཨ་ནི་ང་ཚོ་ཡ་ད་མཐོང་ཆུང་བྱེད་མཁན་དང་དམའ་འབེབས་བྱེད་མཁན་དང་ཨ་འདྲ་ཡོང་སྲིད་ཀྱི་རེད། ཡིན་ནའི་ལས་མི་ཁ་ཤས་ཅིག་གིས་སྐད་ཆ་བཤད་བཞག་རྒྱུ་དེ་དངོས་གནས་ཁྱེད་རང་ལ་ཡ་ཕོག་རོགས་བྱས་ན་ཁྱེད་རང་རླུང་ལངས་རོགས་བྱས་ན་ཁྱེད་རང་སྐྱིད་པོ་མེད་པ་ཆགས་རོགས་བྱས་ན་བསམ་བྱས་ཨ་འདྲ་བྱས་ཡོད་མ་རེད། གཙོ་བོ་དེ་ང་རང་ཚོའི་ཚོར་བ་རྣོ་དྲགས་བྱས་ཨ་ནི་སོ་སོ་ཡ་ལབ་ཀྱི་འདུག་བསམ་པའི་གོ་བ་ཨ་འདྲ་ཞིག་ལེན་བྱས་མ་སྐྱིད་པོ་ཆགས་ཀྱི་རེད། བྱས་ཙང་ཨ་ནི་ག་དུས་ཡིན་ནའི་ལས་ཐུགས་བག་ཡངས་ན་ཨ་ནི་མི་ཚང་མས་བྱས་བཞག་དང་བཤད་བཞག་ཚང་མ་དམིགས་སུ་བཀར་བྱས་ཁྱེད་རང་ལ་ཡང་ནག་པོ་བྱེད་ཡ་ཆེད་དུ་མ་རེད་ཅེས་ཨ་འདྲ་གསུངས་སོང་། བྱས་ཙང་ཨ་ནི་ངའི་སྒྲུང་ཐུང་བརྒྱུད་བྱས་ད་རྣམ་ལྷན་རྒྱས་ཚོ་ལ་ཡ་སོ་སོའི་རྒྱུན་ལྡན་གྱི་འཚོ་བའི་ཁྲོད་ལ་ཡ་གཡས་གཡོན་ལ་ཡོད་པའི་མི་དེ་གས་སོ་སོ་ཡ་ད་ནག་པོ་རེ་བྱེད་ཀྱི་འདུག་ཁོས་སྐད་ཆ་བཤད་རྒྱུ་དེ་ནག་པོ་བཤད་རྒྱུ་དེ་ང་བཤད་ཀྱི་མེད་འགྲོ་བསམ་པའི་གི་ཨ་ནི་ཨ་འདྲ་མ་བསམ་བྱས་ཐུགས་བག་ཡངས་ན་སོ་སོའི་སྐྱིད་པོ་བྱས་མིའི་སྐྱིད་པོ་ཡོད་རེད་པ། འོ་འདི་རེད་ཟེར། ང་ན་རྗེས་མ་ཡང་བསྐྱར་གོ་ནས་མཇལ།